བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་33ལ་ཕེབས་པའི་སྐུའི་འཁྲུངས་སྐར་དང་བསྟུན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་མཆོག་དང་པཎ་ཆེན་སྐུ་ཕྲེང་རིམ་བྱོན་དང་ཐུགས་འདྲིས་ཟབ་མོ་ཡོད་པ་དང་། མཆོག་སྤྲུལ་རིན་པོ་ཆེ་མཆོག་དང་ཞལ་མཇལ་གསུང་ཐོས་མྱུར་དུ་ཡོང་བའི་ཐུགས་སྨོན་ཡང་གནང་གི་ཡོད་པའི་གསུང་འཕྲིན་སྩལ་གནང་མཛད་ཡོད་འདུག་ལ། དེ་རིང་ཕྱི་ཟླ་4པའི་ཚེས་25ཉིན་རྡ་ས་ས་གནས་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་33ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་གནང་སོང་། བཀྲ་ཤིས་བདེ་ལེགས། རྒྱ་ནག་གཞུང་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་འཕྲལ་དུ་གློད་གྲོལ་གྱིས་རྒྱལ་བ་ཡབ་སྲས་གཉིས་གང་མགྱོགས་ལྷན་འཛོམས་ཡོང་བའི་འབོད་སྐུལ་ཞུ་གི་ཡོད་པའི་སྐོར་ལ། རྒྱ་ནག་གཞུང་རང་ལ་ད་ང་ཚོ་གིས་ད་ལན་དང་མ་སོང་ན་ནན་པོ་ཐོག་ནས་ག་རེ་ཞུ་འདོད་བྱུང་ཟེར་ན། པཎ་ཆེན་རིན་པོ་ཆེ་གང་མགྱོགས་མགྱོགས་ཅིག་གློད་གྲོལ་བཏང་བའི་རེ་བ་ཡོད། ཁོང་གི་དགུང་ལོ་འདི་33ཕེབས་དུས་ད་ཁོང་རང་ཁོ་རང་ལ་ཡང་མི་འདི་ཐག་གཅོད་བྱེད་ཀྱི་རང་དབང་འདི་ཡོད་རེད། བྱས་ཙང་ཁོང་ལ་རང་དབང་འདི་སྤྲད་རོགས་གནང་། གཞི་རྩའི་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་དེ་བཞིན་བྱང་རིགས་ཧོར་ཚོ་སྐྱིད་སྡུག་གི་ལོ་ལྟར་སྲུང་བརྩི་ཞུས་ཡོད་པ་ལྟར། འདས་པའི་ལོ་གཉིས་ནང་ཏོག་དབྱིབས་ནད་དུག་གི་རྐྱེན་པས་འཁྲུངས་སྐར་གྲ་རྒྱས་པ་སྲུང་བརྩི་མ་བྱུང་སྟབས། ད་རེས་ས་གནས་བུད་མེད་ལྷན་ཚོགས་དང་མཉམ་དུ་སྲུང་བརྩི་ཞུས་ཡོད་པའི་སྐོར་ལ། བཞི་པ་ལ་ཆ་བཞག་ན། འཁྲུངས་སྐར་གཏོང་བ་མི་དགོས་དུས་སོ་སོ་དབུགས་ཆེན་པོ་ཟིག་བཏང་ཡག་དང་འགྲོ་འདུག་གི་རང་དབང་ཡོད་མ་རེད། ང་ཚོ་འདི་ལ་སླེབས་བསྡད་དུས་ཏོག་ཙམ་ཅིག་ད་རང་དབང་ཅིག་དང་ཆ་རྐྱེན་ཅིག་ཡོད་དུས་དེ་རྒྱལ་བ་ཡབ་སྲས་གཉིས་ཀྱིས་གཙོས་པའི་གི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་དེ་སྐུ་ཚེ་བརྟན་པའི་གི་ཆེད་དུ་ལ་ལོ་རྟག་པར་སྲུང་བརྩི་དེ་ཐུགས་ཞིབ་དང་གི་བཀོད་སྒྲིག་ཞུས་བསྡད་ཡོད་རེད་ལ། ཕྱི་ལོ་1995ལོར་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དགུང་གྲངས་6ཐོག་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་པའི་སྐོར་གྱི་གནས་ཚུལ་ཐོས་སྐབས་བློ་ཕམ་ཆེན་པོ་བྱུང་བའི་སྐོར་ལ་རྡ་ས་ཉིན་སློབ་འགན་འཛིན་ཟུར་པ་རྒན་དབྱངས་ལགས་ཀྱིས་སྐབས་དེའི་གནས་ཚུལ་ཕྱིར་དྲན་བྱས་པ་གསུངས་གསལ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་འདི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་ཞུས་པ་རེད་ཟེར་དུས། དང་པོ་ང་ཚོ་ཞེ་པོ་ཅིག་དགའ་བྱས་ནས་རྦད་དེ་སློབ་གྲྭའི་སྤུ་གུ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཀྱི་གཞས་བཏང་རུ་བཅུག་དེ་འདྲ་བྱས་པ་ཡིན་རེད་བ་ལ། དེ་འདྲའི་ཅི་ནས་སང་གནངས་དེ་བ་ཅིག་ལ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་རྒྱ་མིས་བཙན་བཟུང་བྱས་རེད་ལབ་སོང་། རྦད་དེ་ཁོ་རང་ང་ཚོ་ནི་དངོས་གནས་དྲང་གནས་ད་ཉི་མ་མར་ནུབ་ནས་ནག་ཁུང་ཆགས་པ་འདྲ་བོ་ཅིག་ཆགས་སོང་། ཨ་ནི་དེ་དུས་ཙམ་པ་ང་ཚོའི་སྤུ་གུ་དེ་ཚོའི་གི་ལོ་ཚད་དང་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་དགུང་ལོ་གཅིག་པ་འདྲ་བོ་ཅིག་རེད། ཨ་ནི་ང་ཚོའི་སྤུ་གུ་ལ་མར་ལྟ་དུས་ཆུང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 ་མ་ཞིག་ཡོད་མ་རེད་བ། ཨ་ནི་ང་ཚོ་རྦད་དེ་ཁོ་རང་ཨ་མ་ད་ང་ཚོའི་སྤུ་གུ་དེ་འདྲའི་འདྲ་བོ་རེད། ད་དེ་འདྲའི་དཀོན་མཆོག་ཨ་ནི་ཁོང་ཚོས་བཙན་བཟུང་བྱས་ནས་ཁྲིད་ནས་ད་དཀོན་མཆོག་ག་འདྲ་རེ་བྱས་ཡོད་རེད་ཟེར་ནས་དངངས་སྐྲག་ཞེ་པོ་ཅིག་སྐྱེས་སོང་། པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ནི་རྒྱ་ནག་གཞུང་གིས་1995ལོར་ནང་མི་སྐུ་འཁོར་དང་བཅས་པ་བཙན་ཁྲིད་བྱས་ཏེ་བཙོན་དུ་བཅུག་པ་ནས་བཟུང་ད་ལྟའི་བར་དུ་གོ་མེད་ཚོར་མེད་དུ་གནས་པ་དང་། ཁོང་ནི་འཛམ་གླིང་གི་ལོ་རྒྱུས་སྟེང་ཆབ་སྲིད་བཙོན་པ་ལོ་ན་ཆུང་ཤོས་དེ་ཡང་ཆགས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།